ཉིན་ལྟར་རྒྱ་གར་ནང་ཏོག་དབྱིབས་རིམས་ནད་དང་འབྲེལ་བའི་གནས་ཚུལ་ཐབས་སྡུག་པོ་མང་པོ་ཞིག་མཐོང་ཐོས་བྱུང་བའི་སྐབས། ཨ་མི་རི་ཀའི་ནང་གནས་སྡོད་བྱེད་མཁན་རྒྱ་གར་བ་རྣམས་ཀྱི་སེམས་ནང་ནད་ཡམས་དེ་དང་འབྲེལ་བའི་དཀའ་ངལ་རྣམས་ད་དུང་མུ་མཐུད་ནས་གནས་ཡོད་པའི་དྲན་གསོ་ཡོང་གི་ཡོད་པ་རེད། It's heartbreaking. They don't have beds. People are laying. རྒྱ་གར་གྱི་གནས་སྟངས་རྣམས་མཐོང་དུས་ཧ་ཅང་སེམས་སྡུག་ཡོང་གི་འདུག་ནད་པ་ཉལ་སའི་ཉལ་ཁྲི་མ་འདང་པ་དང་། ཉིན་ལྟར་མི་གྲངས་4000་ཙམ་ཞིག་འདས་གྲོངས་སུ་གྱུར་གྱི་ཡོད་པ་ནི། ཡིད་ཆེས་བྱེད་དཀའ་བའི་གནས་སྟངས་ཤིག་ཆགས་ཡོད། Unbelievable situation. འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྒྱ་གར་གྱིས་རིམས་ནད་འདི་འགོག་ཐབས་སུ་གྲ་སྒྲིག་འཐུས་ཚང་བྱས་མེད་ལུགས་ཨ་མི་རི་ཀའི་ནང་སྡོད་མཁན་རྒྱ་གར་བ་ཚོས་བརྗོད་ཀྱི་ཡོད་པ་རེད། India's infrastructure is just not རྒྱ་གར་ནང་དུས་རྟག་ཏུ་ས་ཆ་ཆུང་ངུའི་ནང་མི་ཚོགས་ཧ་ཅང་ཕོན་ཆེན་པོ་གནས་སྡོད་བྱེད་ཀྱི་ཡོད་ཙང་། རིམས་ནད་འདི་ལྟ་བུར་གདོང་ལེན་བྱ་རྒྱུའི་ཆ་རྐྱེན་བསྐྲུན་རྒྱུ་ཧ་ཅང་ཁག་པོ་ཆགས་ཀྱི་ཡོད། ངས་བྱས་ན་ཏོག་དབྱིབས་རིམས་ནད་རིམ་པ་དང་པོའི་ཉེན་ཁ་ཕྲན་བུ་ཆུང་དུ་ཕྱིན་པའི་སྐབས། མི་ཚང་མས་གནས་སྟངས་དྲག་ཏུ་འགྲོ་གི་རེད་བསམ་ཡོད་ཀྱང་། དེ་ནས་ས་གནས་གང་སར་རིམས་ནད་གཉིས་པ་དེ་ཁྱབ་གདལ་བྱུང་བ་དེས་རྒྱ་གར་ལ་དམིགས་བསལ་གོད་ཆག་ཆེ་བ་ཕོག་ཡོད། India a lot harder. I definitely have, like, elders in my family who've gotten རྒྱ་གར་ནང་ཡོད་པའི་ངའི་ནང་མི་འགའ་ཤས་ལ་ཏོག་དབྱིབས་འགོག་ཁབ་རག་ཡོད་ཀྱང་། སྤྱི་ཡོངས་ནས་འགོག་ཁབ་རྒྱག་རྒྱུའི་ལས་དོན་ཚགས་ཚུད་བྱུང་མེད་པ་ནི་གསལ་པོ་ཡིན། དེ་ནི་རྒྱ་གར་གཞུང་གི་ནོར་འཁྲུལ་ཡིན་སྲིད། གང་ཡིན་ཟེར་ན། རྒྱ་གར་གཞུང་གིས་ཡུལ་དེའི་ནང་ཏོག་དབྱིབས་རིམས་ནད་མེད་པར་གྱུར་ཡོད་ལུགས་བརྗོད་དེ། དགོས་མཁོའི་གྲ་སྒྲིག་མ་བྱས་པར་འགྲོ་འོང་བཀག་སྡོམ་ཕྱིར་འཐེན་བྱས་པའི་རྐྱེན་གྱིས་ཡིན། Saying that, you know, COVID is not in India right now, it'll be fine. རྒྱ་གར་ནང་ད་ཆ་ཏོག་དབྱིབས་རིམས་ནད་འགོས་མཁན་མི་གྲངས་ས་ཡ་20་དང་འབུམ་གཉིས་ལྷག་ཙམ་བྱུང་ཡོད་པ་དང་། རྒྱ་གར་ནི་ཨ་མི་རི་ཀའི་རྗེས་ཏོག་དབྱིབས་རིམས་ནད་འགོས་མཁན་གྲངས་འབོར་མང་ཤོས་དེ་ཆགས་ཡོད་པ་མ་ཟད། ཨ་མི་རི་ཀ་དང་བྷ་ར་ཛིལ་གྱི་རྗེས་རིམས་ནད་དེ་འགོས་ཏེ་འདས་གྲོངས་སུ་གྱུར་མཁན་གྱི་གྲངས་འབོར་མང་ཤོས་རྒྱལ་ཁབ་གསུམ་པ་དེ་ཆགས་ཡོད་འདུག་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཇེན་སེ་ཀི་ཡིས་གསར་འགོད་པ་ཚོར། Six air shipments funded by USAID. ཨ་མི་རི་ཀས་རྒྱ་གར་ལ་དགོས་མཁོའི་ཅ་དངོས་ཡོད་པའི་དོས་སྐྱེལ་གནམ་གྲུ་དྲུག་ཆེད་གཏོང་བྱས་པའི་ཁོངས་ནས་གནམ་གྲུ་ལྔ་རྒྱ་གར་ལ་འབྱོར་ཟིན་པ་དང་། དེ་དག་གི་ནང་འཕྲོད་བསྟེན་ལ་མཁོ་བའི་འཚོ་རླུང་དང་། N95་རྟགས་ཅན་གྱི་ཁ་རས། ཧ་ཅང་མྱུར་པོའི་ཐོག་ནས་བརྟག་དཔྱད་བྱ་རྒྱུའི་འཕྲུལ་ཆས། དེ་བཞིན་སྨན་རིགས་སོགས་ཚུད་ཡོད་པ། དེ་དག་ནི་རྒྱ་གར་ལ་དགོས་མཁོ་ཆེ་ཤོས་ཡིན་ལུགས་རྒྱ་གར་གཞུང་གིས་བརྗོད་པ་ནང་ལྟར་ང་ཚོས་ཆེད་གཏོང་བྱས་པ་ཡིན། ད་དུང་དགོས་མཁོའི་རོགས་རམ་མུ་མཐུད་ཆེད་གཏོང་བྱེད་འཆར་ཡོད་པ་བཅས། ཁྱོན་བསྡོམས་ཨ་སྒོར་ས་ཡ་100་ལྷག་གནས་པའི་རོགས་རམ་གནང་གི་རེད། With total assistance expected to exceed 100 million. ད་རེས་ཨ་མི་རི་ཀའི་ནང་སྡོད་མཁན་རྒྱ་གར་བ་རྣམས་མཉམ་རུབ་ཀྱི་ཐོག་ནས་རང་ཡུལ་རྒྱ་གར་ནང་སྔར་བྱུང་མྱོང་མེད་པའི་གནས་སྟངས་དེར་རོགས་ཕན་གང་ཡོང་བྱེད་ཀྱི་ཡོད། ཨ་མི་རི་ཀའི་ནང་ཏོག་དབྱིབས་རིམས་ནད་འགོག་བྱེད་ཀྱི་སྨན་ཁབ་རྒྱག་ཤུགས་ཆེ་རུ་བཏང་བའི་སྐབས་འདིར། རྒྱ་གར་ནང་རིམས་ནད་དེ་ཛ་དྲག་ཏུ་འགྲོ་བཞིན་པར་བརྟེན། ཨ་མི་རི་ཀའི་ནང་རྒྱ་གར་གྱི་མི་རིགས་ས་ཡ་4་ལྷག་ཙམ་ཞིག་ཡོད་པ་དེ་དག་ནི་ཅི་བྱ་གཏོལ་མེད་ཀྱི་གནས་སུ་གྱུར་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།